རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་དེ་རིང་རྣམ་པ་ཚོ་ལ་ངས་ཞུ་ཡས་ཀྱི་ཚིགས་བཅད་འདི་གི་བསྟན་བྱ་གཙོ་བོ་འདི་ཨ་ནི་རང་བཞིན་བཟང་པོ་ལ་འགྱུར་ལྡོག་མེད་པ་འདི་སྐྱེ་བོ་དམ་པའི་གི་རྟགས་ཡིན་པར་བསྟན་པ་ཞེས་དེ་ད་ངས་དེ་རིང་རྣམ་པ་ཚོ་ལ་ཞུ་ཡས་ཀྱི་འདུག་ཚིགས་བཅད་འདི་ཆགས་འགྲོ་གི་འདུག་ཞུ་ཡས་ཡིན། དེ་ཚིགས་བཅད་འདི་གི་བསྟན་བྱ་གཙོ་བོ་འདི་འདི་བྱས། ད་ཚིགས་བཅད་འདི། དམ་པ་སྲོག་ལ་བབ་ན་ཡང་། རང་བཞིན་བཟང་པོ་ག་ལ་འདོར། ས་ལེ་སྦྲམ་ནི་བསྲེགས་བྱས་ཀྱང་། དེ་ཡི་ཁ་དོག་ཉམས་མི་འགྱུར། ཞེས་དེ་ད་དེ་རིང་རྣམ་པ་ཚོ་ལ་ཞུ་ཡས་ཀྱི་ངའི་ཚིགས་བཅད་དེ་འདི་ཆགས་འགྲོ་འདུག་བྱས་ཙང་ཚིགས་བཅད་འདིའི་གི་ཨ་ནི་ཚིག་རྐང་བཞི་ཡོད་པའི་ནང་ནས་ཚིག་རྐང་དང་པོ་གཉིས་དེ། དམ་པ་སྲོག་ལ་བབ་ན་ཡང་། རང་བཞིན་བཟང་པོ་ག་ལ་འདོར། ཞེས་འདི་ཨ་ནི་དེ་རིང་ཞུ་ཡས་དེ་གི་དོན་དེ་དང་། ས་ལེ་སྦྲམ་ནི་བསྲེགས་བྱས་ཀྱང་། དེ་ཡི་ཁ་དོག་ཉམས་མི་འགྱུར། ཞེས་དེ་ད་དེ་རིང་རྣམ་པ་ཚོ་ལ་ཞུ་ཡས་ཀྱི་ཚིགས་བཅད་འདིའི་གི་ཨ་ནི་དཔེ་དེ་འདུག་ཡིན་ཞུ་ཡིན། ད་དཔེ་དོན་ཏོག་ཙམ་སོ་སོ་སོ་བ་ཞུས། ཨ་ནི་ཡང་འདི་ཞུ་དཔེ་དོན་ཚོ་མཉམ་དུ་ཚོ་སྦྱར་བ་འདྲ་བོ་ཞིག་ན་ག་འདྲ་འདུག་ཞུ་དུས་ཕྱིན་ད། ཚིག་རྐང་དང་པོ་གཉིས་དེ་ལ། དམ་པ་སྲོག་ལ་བབ་ན་ཡང་། རང་བཞིན་བཟང་པོ་ག་ལ་འདོར། ཞེས་ཀྱི་ཚིགས་བཅད་འདིའི་ནང་ལོགས་ནས་རྐང་པ་གཉིས་པོ་དེའི་གི་ནང་ལོགས་ནས་ད་ང་ཚོ་ཐུགས་ལ་ངེས་དགོས་འདི་ཨ་ནི་དམ་པ་ཟེར་དུས་ཟེར་ནས་ག་འདྲ་ཅིག་ལ་ཨ་ནི་ཞུ་གི་འདུག་ཨ་ནི་སྐྱེ་བོ་དམ་པའི་གི་རང་བཞིན་བཟང་པོ་ཟེར་ན་ག་འདྲ་ཅིག་ལ་ཞུ་གི་འདུག་ད་དེ་གཉིས་གཉིས་དེ་ད་ང་ཚོ་འདི་ནང་ཏོག་ཙམ་ག་རེ་གནད་འགག་ཆེ་འདི་གཉིས་ཆགས་འགྲོ་གི་འདུག་དྲན་གི་འདུག་དེ་གཉིས་ཏག་ཏག་ཅིག་ང་ཚོས་ངོས་འཛིན་ཐུབ་པ་འདྲ་བོ་ཅིག་ཡིན་སོང་ན་ཨ་ནི་ད་ཚིགས་བཅད་དེ་གི་ཨ་ནི་གོ་དོན་དེ་ཏག་ཏག་ཅིག་ང་ཚོ་ངེས་ཐུབ་ཡས་ཀྱི་འདུག་བྱས་ད། སྐྱེ་བོ་དམ་པ་ཟེར་དུས་ཟེར་ནས་ག་འདྲ་ཅིག་ལ་ཞུ་གི་ཡིན་པ་ཟེར་དུས་སྐྱེ་བོ་དམ་པ་འདི་ཨ་ནི་ག་འདྲ་ཅིག་ལ་ཞུ་གི་ཡོད་མེད་དེ་སྤྱིར་བཏང་ད་ང་ཚོ་འདིའི་སྔོན་ནས་བདུན་ཕྲག་གོང་མ་མང་པོའི་གི་ནང་ལོགས་ལ་སྐྱེ་བོ་དམ་པ་དམ་པ་ཟེར་མང་པོ་ཕྱིན་ཚར་རེད། ད་ཡིན་ན་དེ་ནི་སྟབས་བདེ་བོ་བྱས་ནས་ཨ་ནི་མར་ཞུས་ཡོད་རེད་བྱས་ནས་སྐྱེ་བོ་དམ་པ་ཞུ་དུས་ཚེ་ནི་དེ་ནི་ད་རྦད་དེ་གཞན་ཕན་བྱང་ཆུབ་ཀྱི་སེམས། དུས་ཚོད་ལྡན་པའི་གི་ཐོག་ནས་ཨ་ནི་ད་རྦད་དེ་སྐྱེ་བོ་རྦད་དེ་སྟོང་ཕྲག་འབུམ་ཕྲག་མང་པོ་ལ་རྦད་དེ་འགྲོ་དོན་བྱེད་ཐུབ་མཁན་གྱི། འོ་དེ་འདྲའི་ཕན་ནུས་འདྲེན་ཐུབ་མཁན་གྱི་ཨ་ནི་སྐྱེ་བོ་དེ་ལ་ང་ཚོ་སྐྱེ་བོ་དམ་པ་ཟེར་དེ་འདྲས་ཅིག་ཞུས་སོང་ན་ཕལ་ཆེར་མ་འགྲིག་གི་མེད་པའི་བཟོ་འདྲ་འདུག་བྱས་ཙང་སྐྱེ་བོ་དམ་པ་ཞུ་དུས་ཟེར་ནས་དེ་འདྲས་ཅིག་བྱས། ད་འོ་ན་སྐྱེ་བོ་དམ་པའི་གི་རང་བཞིན། སྐྱེ་བོ་དམ་པའི་གི་རང་བཞིན་བཟང་པོ་དེ་ག་འདྲས་ཅིག་འདུག་ཞུ་དུས་ཟེར་ནས་སྤྱིར་ཨ་ནི་སྐྱེ་བོ་དམ་པའི་གི་རང་བཞིན་བཟང་པོ་དེ་ད་ང་ལྟ་བུ་ཅིག་གིས་ཨ་ནི་མར་བགྲང་དགོས་བྱུང་སོང་ན་བགྲང་ཐུབ་ཡ་ཁོ་རང་ཡོད་མ་རེད། སྐྱེ་བོ་དམ་པའི་གི་རང་བཞིན་བཟང་པོ་རྣམ་གྲངས་མང་པོ་རེད། ངོ་བོ་མང་པོ་རེད། དེ་འདྲ་སོང་ཙང་ངས་བགྲང་ཐུབ་པའི་སྐད་ཡོད་མ་རེད། ད་ཡིན་ན་ཡང་དེ་རིང་ཚིགས་བཅད་དེ་གི་ནང་ལོགས་འདུག་སྐྱེ་བོ་དམ་པ་ཟེར་འདུག་མཚན་བྱས་བྱས་ཨ་ནི་འདི་མཉམ་དུ་རང་བཞིན་བཟང་པོ་ཟེར་ཡས་ཅིག་ཡོད་པ་སོང་ཙང་ད་ང་ཚོ་དཔེ་མཚོན་གྱི་ཚུལ་དུ་ཨ་ནི་ད་སྐྱེ་བོ་དམ་པའི་གི་ཨ་ནི་རང་བཞིན་བཟང་པོ་དེ་དེ་འདྲ་ཅིག་ལ་ངོས་འཛིན་བྱས་ན་ག་འདྲ་འདུག་ཟེར་ཞུ་ཡས་དེ་ལ། ད་སྐྱེ་བོ་དམ་པའི་གི་རང་བཞིན་དེ་ངས་འདི་ནང་ལ་དཔེ་མཚོན་གཉིས་བཀོད་པ་འདྲ་བོ་ཞིག་ཡིན་སོང་ན་སྐྱེ་བོ་དམ་པའི་རང་བཞིན་བཟང་པོ་དེ་ཨ་ནི་རང་དང་གཞན་གྱི་བདེ་ལེགས་ཀུན་གྱི་རྩ་བ། ཨ་ནི་ག་རེ་གཞན་ཕན་གྱི་སེམས་ཟེར་ཏེ་གཞན་ཕན་གྱི་སེམས་དེ་ཡོད་མཁན་གྱི་ཨ་ནི་ཡོད་མཁན་དེ་ལ་སྐྱེ་བོ་དམ་པའི་གི་ཨ་ནི་གཞན་ཕན་གྱི་སེམས་དེ་ཨ་ནི་སྐྱེ་བོ་དམ་པའི་གི་རང་བཞིན་བཟང་པོ་གཅིག་བྱས། ད་དེའི་སྒང་ལ་ཨ་ནི་ཕྱིས་འབྱུང་གི་སྐྱོན་ཡོན་ལ་མ་འོངས་པ་ནས་ཡོང་རྒྱུ་བསྡད་པའི་གི་ཨ་ནི་རྦད་དེ་སྐྱོན་དང་ཡོན་ཏན་དེ་ཚོ་ལ་ཨ་ནི་ད་ལྟ་ནས་རྦད་དེ་བརྟག་དཔྱད་ལེགས་པར་བཏང་ཐུབ་པ་གང་ཞིག་ལ་ཨ་ནི་དེ་ལ་ཚུལ་བཞིན་དུ་ཨ་ནི་ག་རེ་འཇུག་ལྡོག་ལ། སྤང་བླང་གཉིས་ལ་ཨ་ནི་འཇུག་ཐུབ་པ་དེ་ལ་དེ་འདྲས་ཀྱི་ཨ་ནི་ག་རེ་ངང་ཚུལ་ཡོད་མཁན་ཅིག་ལ་ཨ་ནི་སྐྱེ་བོ་དམ་པའི་གི་ག་རེ་རང་བཞིན། ཡང་མིན་ན་སྐྱེ་བོ་དམ་པའི་རང་བཞིན་ཟེར་དུས་ཙང་ད་སྐྱེ་བོ་དམ་པའི་གི་ངང་ཚུལ། འོ་དེ་འདྲས་ཅིག་ལ་ནི་ངོས་འཛིན་བྱས་པའི་གི་ཐོག་ནས་ད་ང་ཚོ་མར་ཚིགས་བཅད་དེ་འགྲོ་མཁན་ཡིན་སོང་ན་ད་སྐྱེ་བོ་དམ་པའི་གི་ཨ་ནི་ག་རེ་ངང་ཚུལ་དེ་དེ་འདྲས་ཅིག་འདུག་ད་སྐྱེ་བོ་དམ་པའི་གི་འདི་ལྟ་བུའི་གི་ངང་ཚུལ་ཨ་ནི་ག་རེ་བཟང་པོ་དེ་རང་བཞིན་བཟང་པོ་དེ་ཨ་ནི་ག་རེ་དོར་གྱི་འདུག་གས་ཟེར་དུས་ཙང་ནི་གཡུག་གི་འདུག་གས་ཟེར་བློས་གཏོང་བྱེད་ཀྱི་འདུག་གས་ཟེར་ན་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་གསུང་གི་རེད། ད་ང་ཚོ་མི་ཕལ་པ་ཚོ་གིས་ཨ་ནི་ག་རེ་དེ་འདྲ་སོ་སོ་ལ་རང་བཞིན་དེ་འདྲ་ལྟ་བུ་ཅིག་ཡོད་པ་འདྲ་བྱས་ན་ཨ་ནི་རང་བཞིན་དེ་ཚོ་སོ་སོའི་གི་དགོས་མཁོ་ལ་ལྟ་སོང་ནས་ཨ་ནི་རང་བཞིན་ཚང་མ་བློས་བཏང་འགྲོ་གི་འདུག་གསུངས། ད་ང་ཚོ་དཔེ་ཆ་བཞག་ན་ང་ཚོ་སྐྱེ་བོ་ཕལ་པའི་གི་ནང་ལ་དེ་འདྲ་དེ་འདྲ་དེ་འདྲ་བྱེད་ཀྱི་འདུག་ཟེར་ང་ཚོ་གི་དཔེ་མཚོན་ཅིག་དྲངས་པ་འདྲ་བྱས་ན། ང་ཚོ་སྐྱེ་བོ་ཕལ་པའི་གི་ནང་ལོགས་རིགས་མང་པོ་ཞིག་གིས་དབང་དང་གོ་གནས། དབང་ཆ་ཅིག་དང་གོ་གནས་ཅིག་ལ་རྔམ་ནས་ཨ་ནི་སོ་སོའི་གི་རྦད་དེ་མི་ཆོས་བཟང་པོ་རང་བཞིན་བཟང་པོ་དེ་ཨ་ནི་དོར་ནས་ཨ་ནི་ག་རེ་བྱ་བ་ངན་པ་ཞིག་ལ་འཇུག་འགྲོ་གི་འདུག་ཟེར། བྱས་ཙང་དེ་འདྲས་ཀྱི་ང་ཚོའི་ག་རེ་མི་ཕལ་པའི་གི་ཨ་ནི་ག་རེ་དབང་ཆ་ཅིག་དང་གོ་གནས་ཅིག་ལ་རྔམ་ནས་ཨ་ནི་སོ་སོའི་གི་གཤིས་ཀ་བཟང་པོ་དེ་ཕར་སྤངས་འགྲོ་མཁན་གཅིག་བྱས། ད་ག་ནང་བཞིན་གྱི་ཡང་གཏམ་དང་སྙན་གྲགས་ཀྱི་དོན་ནས། འོ་ད་ང་ལ་དཔེ་གཏམ་དེ་འདྲ་ཞིག་ཐོབ་ས་རེད། སྙན་གྲགས་དེ་འདྲ་ཞིག་ཐོབ་ས་རེད་ཟེར། འོ་ད་དེ་ཐོབ་ཡས་ཀྱི་ཆེད་དུ་ཨ་ནི་སོ་སོའི་གི་མི་ཆོས་ཀྱི་བཟང་པོ་ཨ་ནི་དཔེ་དེ་བཟང་པོ་དེ་དོར་ནས་ཨ་ནི་ག་རེ་བྱ་བ་ངན་པ་ཅིག་ལ་འཇུག་ནས་འགྲོ་གི་འདུག་ཟེར། ཙང་དེ་ཡང་ང་ཚོའི་གི་མི་ཕལ་པའི་ནང་དེ་འདྲས་གནང་མཁན་འདུག་ད། ད་ག་ནང་བཞིན་གྱི་ཡང་ང་ཚོ་རིགས་གཅིག་གིས་ག་རེ་བྱེད་ཀྱི་འདུག་ཟེར་ན་ཆགས་སྡང་གི་དབང་དུ་སོང་ནས་ཨ་ནི་ད་ཡང་ག་རེ་རང་བཞིན་བཟང་པོ་དོར་མཁན་དེ་འདྲ་ཡོང་གི་འདུག་གསུང་གི་རེད། འོ་ད་རང་ཕྱོགས་ལ་ཆགས། གཞན་ཕྱོགས་ལ་སྡང་། ད་རང་ཕྱོགས་ལ་ཆགས་པའི་གི་ཨ་ནི་ག་ཆགས་ཡུལ་དུ་གྱུར་བའི་གི་མི་འདི་ཚོ་གི་ཨ་ནི་ག་རེ་འདོད་པའི་གི་འདོད་པ་འདི་འགྲུབ་ཡས་དང་། ད་ཨ་ནི་གཞན་ཕྱོགས་ལ་སྡང་བ་ཨ་ནི་སྡང་བའི་གི་ཨ་ནི་སྡང་ཡུལ་དུ་གྱུར་བའི་གི་ཨ་ནི་ག་རེ་དེ་ཚོ་ལ་ཨ་ནི་ད་གནོད་བྱེད་ཀྱི་ཡོད་ན་འདྲ། གང་ལྟར་གནོད་པ་སྐྱེལ་གྱི་ཡོད་ན་ག་རེ་བྱེད་ན་འདིའི་གི་ཨ་ནི་དོན་དུ་འགྲུབ་ཡས་ཀྱི་ཆེད་དུ་དེ་སོ་སོ་རང་ཉིད་ལ་ཡོད་བསྡད་པའི་གི་ཨ་ནི་མི་ཆོས་བཟང་པོ་དེ་ཨ་ནི་དོར་ནས། འོ་ད་དེ་ཚོ་གི་ཆེད་དུ་རེད་བ། ཆགས་སྡང་གི་དབང་དུ་སོང་ནས་ཨ་ནི་ག་རེ་མ་འཚམས་པ་དང་མ་འོས་པའི་གི་ཨ་ནི་ག་རེ་ལས་ཀ་ལ་ཞུགས་འགྲོ་གི་འདུག་ཞེ་ན། འོ་དེ་འདྲས་བྱས་ནས་ཡང་ག་རེ་རང་བཞིན་བཟང་པོ་དོར་ཡོང་མཁན་ཞིག་ད་འདུག་ད་གསུངས། ད་ཡང་རིགས་གཅིག་གིས་ཀྱི་རྒྱུ་ནོར་དཔལ་འབྱོར་ལ་རྔམ་ནས། ངས་ལས་དེ་འདྲ་ཅིག་ལས་ཐུབ་ན་ང་ལ་དཔལ་འབྱོར་དེ་འདྲ་ཅིག་ཐོབ་ས་རེད། རྒྱུ་དེ་འདྲ་ཅིག་ཐོབ་ས་རེད། ལོངས་སྤྱོད་དེ་འདྲ་ཅིག་ཐོབ་ས་རེད་ཟེར་ནས་ཨ་ནི་དཔེ་དེ་རྒྱུ་དང་དཔལ་འབྱོར་ལ་རྔམ་ནས་ཡང་སོ་སོའི་གི་མི་ཆོས་བཟང་པོ་རང་བཞིན་བཟང་པོ་དེ་འདོར་ནས་འགྲོ་མཁན་དེ་འདྲ་ཡོང་གི་འདུག་གསུང་གི་རེད། ང་ཚོའི་ནང་ལོགས་རེད་བ། ད་རྒྱལ་ཁབ་རྒྱལ་ཁབ་དེ་འདྲ་གི་བར་དུ་ཕར་ཚུར་ཚོང་འབྲེལ་བྱེད་ལ་སོགས་པ་དེ་འདྲ་དེ་ནས་ལྐོག་རྔན་ཟ་ཡ་དེ་འདྲ་ཡོང་ཆོག་གི་རེད། དཔེ་དེ་ཆུང་ས་ཆུང་ས་ང་ཚོ་གི་སྒོར་མོ་5་10་ཙམ་དེ་འདྲའི་ལ་ཨ་ནི་དཔེ་དེ་རྫུན་དང་ཧམ་པ་བཤད་སོང་ནས་ཨ་ནི་སོ་སོའི་གི་དཔེ་དེ་མི་ཆོས་བཟང་པོ་དེ་སྒོར་མོ་5་6་10་དེ་འདྲའི་གི་དོན་དག་ལ་ང་ཚོ་ག་རེ་དོར་ནས་བློས་གཏོང་བྱས་ནས་སོ་ཨ་ནི་ག་རེ་མི་འཚམ་པ་དང་མི་འོས་པའི་གི་བྱ་བ་ལ་འཇུག་འགྲོ་གི་འདུག་བ། ད་ག་ནང་བཞིན་གྱི་ཡང་རིགས་གཅིག་ག་རེ་བྱེད་ཀྱི་འདུག་ཟེར་ནས་འཇིགས་ཞུམ་གྱི་དབང་དུ་སོང་ནས་ཨ་ནི་སོ་སོའི་གི་རང་བཞིན་བཟང་པོ་དེ་རྦད་དེ་དོར་འགྲོ་མཁན་དེ་འདྲ་ཡོང་གི་འདུག་ད་དབང་ཡོད་མཁན་དང་སྟོབས་ཡོད་མཁན་དང་དཔལ་འབྱོར་ཡོད་མཁན་ལ་སོགས་པ་དེ་ཚོ་གི་རྦད་དེ་འཇིགས་སྐྲག་དང་སྡིགས་ར་ལ་བསྐུལ་བ་སོགས་དེ་འདྲའི་བསྐུལ་བ་ལ་བརྟེན་ནས་ཨ་ནི་ད་རྦད་དེ་དཔའ་ཞུམ་ནས་སོ་སོ་མ་བློ་ཁོག་ལ་མ་སོང་ན་ཁོ་ཆག་ནས་ཨ་ནི་འཇིགས་ནས་སྐྲག་ནས་ད་ངས་དེ་འདྲ་གི་རིགས་དེ་ཡོང་ས་མ་རེད་བསམ་ཟེར་ནས་ཨ་ནི་ཡང་སོ་སོའི་རང་བཞིན་བཟང་པོ་དེ་དོར་ནས་བྱ་བ་ངན་པ་ལ་འཇུག་འགྲོ་གི་འདུག་ཟེར། འོ་ད་ང་ཚོའི་གི་ག་རེ་སྐྱེ་བོ་ཕལ་པ་ཚོ་གི་དེ་འདྲས་བྱེད་ཀྱི་འདུག་གསུང་གི་རང་བཞིན་བཟང་པོ་དེ་འདྲས་འདོར་གི་འདུག་ཟེར། ད་འོ་ན་སྐྱེ་བོ་དམ་པས་ག་རེ་བྱེད་ཀྱི་འདུག་ཟེར་དུས་ཟེར་ནས། ད་སྐྱེ་བོ་དམ་པས་ཀྱི་འདི་ལྟ་བུ་དབང་གོ་གནས་དཔལ་འབྱོར་ད་ག་ནས་འཇིགས་ཞུམ་འོ་ད་ཆགས་སྡང་དེ་འདྲས་ཀྱི་དབང་དུ་ཕྱིན་ནས་རང་བཞིན་བཟང་པོ་དོར་ཡ་དེ་ད་ག་པ་ག་པ་ཟེར་དེ་འདྲ་རྩ་བ་ཉིད་འདོར་གི་མི་འདུག་ཟེར། ད་ན་ཚད་ག་འདྲས་ཅིག་སླེབས་ན་ཡང་ག་རང་བཞིན་བཟང་པོ་དོར་གི་མི་འདུག་ཟེར་ཏེ། དམ་པ་སྲོག་ལ་བབ་ན་ཡང་ཟེར་རྩ་བའི་ནང་ལ་གསུང་གི་འདུག་བ། འོ་དེ་འདྲས་ཀྱི་རྦད་དེ་དབང་དང་སྙན་གྲགས་དང་གཏམ་དང་དེ་ཚོའི་ཆེད་དུ་ད་ག་པ་ག་པ་རྦད་དེ་སྐྱེ་བོ་དམ་པ་རང་ཉིད་ཀྱི་སྲོག་དེ་ཚོ་ལ་བབ་ཀྱི་འདུག་ན་ཡང་། སྲོག་ལ་བབ་ན་ཡང་ཨ་ནི་སྐྱེ་བོ་དམ་པ་དེ་གི་སོ་སོའི་གི་རང་བཞིན་བཟང་པོ་དེ། ཡང་མིན་ན་དོར་བའམ། ཡང་མིན་ན་སོ་སོའི་རང་བཞིན་བཟང་པོ་དེ་གནས་སྐབས་བཏང་སྙོམས་ལ་བཞག་ག་དེ་འདྲ་ལ་བཞག་སོང་ནས་ཨ་ནི་རང་བཞིན་བཟང་པོ་དེ་གང་ལྟར་ག་ཟེར་ན་དོར་དགོས་ཀྱི་ཚུལ་དེ་འདྲ་བཞག་གི་འདུག་བས་ཟེར་ན། རྩ་བ་ཉིད་ནས་བྱེད་ཀྱི་མི་འདུག་ཟེར། སྲོག་ལ་བབ་ཀྱི་འདུག་ན་ད་རང་བཞིན་བཟང་པོ་དེ་བློས་བཏང་གི་མི་འདུག་གསུང་གི་རེད། འོ་ད་འཇིག་རྟེན་ང་ཚོའི་གི་མཁས་པའི་དཔེ་བྱས་ན་དགེ་ལྡན་ལེགས་བཤད་ཀྱི་ནང་ལོགས་དེ་འདྲ་འདྲ་བོ་ཅིག་གསུང་གི་འདུག་བ། མཁས་པས་གཞན་དག་ཅི་ཟེར་ཡང་། དོན་ལ་བརྟེན་ནས་འཇུག་ལྡོག་བྱེད། སྐྱེས་བུ་དམ་པ་དེ་ཚོ་གིས་འོ་ད་དཔེ་དེ་གཞན་དག་གིས་ག་རེ་ཟེར་གྱི་ཡོད་ན་ཟེར། རེད་བ། རྒྱུ་དཔལ་འབྱོར་སྤྲད་དགོས་ཟེར་གྱི་ན་ཟེར། དབང་གོ་གནས་སྤྲད་དགོས་ཟེར་ན་ཟེར། འོ་ད་དཔེ་དེ་སྲོག་ལ་སྡིགས་ར་བསྐུལ་གྱི་ཡོད་ན་བསྐུལ། ག་རེ་བསྐུལ་ན་དང་ཨ་ནི་ག་རེ་མཁས་པའི་གི་གཞན་དག་གིས་ཨ་ནི་དཔེ་དེ་ག་རེ་ལབ་པ་དེ་གི་རྗེས་སུ་འབྲངས་ནས་ཨ་ནི་དཔེ་དེ་སོ་སོའི་གི་རང་བཞིན་བཟང་པོ་དེ་དོར་ནས་འགྲོ་གི་རེད་ཟེར་ན་རྩ་བ་ཉིད་འདོར་གི་མ་རེད། མཁས་པའི་གི་ཨ་ནི་དཔེ་དེ་དོན་ལ་བརྟེན་ནས། དོན་ལ་བརྟེན་ནས་བརྟག་དཔྱད་བཏང་སའི་དངོས་ཡོད་གནས་ཚུལ་ལ་ག་རེ་ཡོད་མེད་དེ་ཨ་ནི་འདི་ལ་གཟིགས་ནས་ཨ་ནི་འདི་ག་རེ་འདི་ལ་འཇུག་འགྲོ་གི་རེད་མ་གཏོགས་ཨ་ནི་ག་རེ་རང་བཞིན་བཟང་པོ་དོར་ནས་ཨ་ནི་གཞན་སེམས་ཕྱིར་འབྲང་བྱས་ནས་འགྲོ་གི་རེད་ཟེར་ན་རྩ་བ་ཉིད་ནས་འགྲོ་གི་མ་རེད། ད་བླུན་པོ་ཚོ་གིས་ག་རེ་བྱེད་ཀྱི་འདུག་ཟེར་ན། བླུན་པོ་དོན་ལ་མི་ལྟ་བར་གཞན་གྱིས་དྲིས་པའི་དབང་དུ་གཏོང་། དེ་བླུན་པོ་ཚོ་གིས་དོན་དངོས་ཡོད་གནས་ཚུལ་ལ་ག་རེ་ཡོད་མེད་དེ་བརྟག་དཔྱད་མ་བཏང་བ་བྱས་ཨ་ནི་གཞན་དག་ཅིག་གིས་དཔེ་དེ་དྲིས་པ་ཟེར་དུས་ཟེར་ནས་མགོ་སྐོར་བསླུ་བྲིད་བྱེད་པ། འོ་དེ་འདྲས་ག་རེ་བྱེད་པ་དེའི་འོག་ལ་ཕྱིན་ནས་ཨ་ནི་ག་རེ་དོན་དང་མི་མཐུན་པའི་གི་ལས་ཀ་དེ་འདྲ་བྱས་འགྲོ་གི་འདུག་གསུངས་པ་རེད། བྱས་ཙང་ད་དེ་འདྲས་ཀྱི་ཨ་ནི་སྐྱེས་བུ་དམ་པ་དཔེ་དེ་རང་ཉིད་ཀྱི་སྲོག་ལ་བབ་ཀྱི་འདུག་ན་ཡང་ཨ་ནི་ག་རང་བཞིན་བཟང་པོ་ཟེར་ན་དོར་གྱི་མེད་པ་འདི་གི་དཔེ་དེ་ལ་ད་འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གིས་ད་ཚིགས་བཅད་ནང་ལ་དེ་འདྲས་ཅིག་བཀོད་འདུག་བ། དེ་ས་ལེ་བཀྲམ་ནས་བསྲེགས་བྱས་ཀྱང་། དེ་ཡི་ཁ་དོག་ཉམས་མི་འགྱུར་ཟེར་ཏེ། ད་ས་ལེ་བཀྲམ་ཟེར་དུས་ཙ་ནས། དེ་ནས་གཞུང་དེ་ཚོ་གི་ནང་ཁ་ཤས་ཀྱི་ནང་ལ་ག་རེ་ཐོན་གྱི་འདུག་ཟེར་དུས་ཙ་ནས་རིན་པོ་ཆེ་ས་ལེ་བཀྲམ་ཟེར་དུས་ཙ་ནས་དཔེ་དེ་རིན་པོ་ཆེ་རིན་ཐང་ཅན་ཅིག་རེད་ཟེར་ཐོན་གྱི་འདུག་ཡང་སྐབས་རེ་སྐབས་རེ་ང་ཚོ་ས་ལེ་བཀྲམ་ཟེར་དུས་ཙ་ནས་གསེར་གྱི་ཨ་ནི་ག་རེ་མིང་གི་རྣམ་གྲངས་རེད་ཟེར། གསེར་ལ་དེ་འཇུག་གི་ཡོད་རེད་ཟེར་ནས་གསེར་ས་ལེ་བཀྲམ་ཟེར་དེ་འདྲ་ཡང་གསུང་གི་འདུག་ཡང་ཁ་ཤས་ཁ་ཤས་ནང་ལ་ས་ལེ་བཀྲམ་དེ་ག་རེ་གསེར་ཙམ་མ་ཡིན་པ་ཟངས་ལ་སྦྱར་བ་དེ་འདྲ་ཡོང་གི་འདུག་ཟངས་ས་ལེ་བཀྲམ་ཟེར་དེ་འདྲ་ཡང་ཡོང་གི་འདུག་བྱས་ཙང་ས་ལེ་བཀྲམ་ཟེར་དེ་ག་རེ་གསེར་ལ་སྦྱར་བའི་སྐབས་ཅིག་དེ་ཡོང་གི་འདུག་ཡང་སྤྱིར་བཏང་གི་ག་རེ་རིན་ཆེན་གཞན་ལ་སྦྱར་བ་ཡོང་གི་འདུག་ཡང་འདི་ཁོ་རང་ག་རེ་རིན་ཆེན་ལ་མ་སྦྱར་གོང་ནས་ཨ་ནི་ས་ལེ་བཀྲམ་ཟེར་ན་ཁོ་རང་ཁོ་རང་ག་རེ་རིན་པོ་ཆེ་རྩ་ཆེན་ཅིག་རེད་གསུངས་འདུག་གང་ལྟར་ག་རེ་ཡིན་ན་ས་ལེ་བཀྲམ་ཟེར་དེ་ད་ད་ལྟ་དེའི་ཚིགས་བཅད་འདིའི་སྐབས་སུ་ཨ་ནི་ང་ཚོ་གསེར་ལ་སྦྱར་ནས་ཞུས་པ་འདྲ་བྱས་ན་ཨ་ནི་གསེར་ས་ལེ་བཀྲམ་ཟེར་དུས་ཙ་ནས་ད་གསེར་ཨ་ནི་དཔེ་དེ་རྒྱུ་གཙང་སྤུས་གཙང་། འོ་ད་དཔེ་གསེར་མགར་ནས་དཔེ་དེ་དུག་སེལ་བྱས་ནས་དཔེ་དེ་འདི་གི་ཚ་ར་ཚོ་ར་སྙིགས་ཚང་མ་བཏོན་ཟིན་ནས་གསེར་དྭངས་མ་དྭངས་རྐྱང་། འོ་འདི་གི་ད་གསེར་དེ་ལ་འདི་ང་ཚོ་གསེར་ས་ལེ་བཀྲམ་ཟེར། ད་འདི་ལྟ་བུའི་གསེར་ས་ལེ་བཀྲམ་དེ་ག་འདྲ་ཅིག་འདུག་བས་ཟེར་དུས་ཙ་ནས་ཁོ་རང་གི་ད་གནས་སྟངས་དེ་ག་འདྲ་ཅིག་འདུག་བས་ཟེར་དུས་ཙ་ནས་གསེར་ས་ལེ་བཀྲམ་འདི་མེ་ལ་བསྲེགས་པ་དང་། ཟོང་གིས་བཅད་པ་དང་རྡོ་ལ་བརྡར་བ། འོ་དེ་བསྲེགས་བཅད་བརྡར་གསུམ་ག་རེ་བྱས་པ་ཡིན་ནའང་དང་གསེར་ཁོ་རང་གི་ཨ་ནི་རང་བཞིན་གྱི་ཁ་དོག་བཟང་པོ་སེར་པོ་དེ་ཨ་ནི་འགྱུར་ནས་ཨ་ནི་ཁ་དོག་གཞན་དག་ཅིག་ལ་འགྱུར་འགྲོ་གི་འདུག་བས་ཟེར། ཉམས་ནས་ཁ་དོག་གཞན་དག་ཅིག་ལ་འགྱུར་འགྲོ་གི་འདུག་བས་ཟེར་ན་རྩ་བ་ཉིད་ནས་འགྱུར་འགྲོ་གི་མི་འདུག་བ་གསུངས་པ་རེད། དཔེ་བྱས་ན་ང་ཚོ་འདམ་བག་འདྲ་བོ་བྱས་ན་འདམ་བག་དེ་དང་པོ་ནས་སྐྱ་ཤིག་ཟེར་ན་དེ་ལ་ཚོན་མདོག་དམར་པོ་ཅིག་བླུགས་ན་ཁོ་དམར་པོ་ཆགས་ཟིན་ཏེ་ག་རེ་དཀར་པོ་མ་ཡིན་པའི་དམར་པོ་དམར་རྐྱང་མ་ཡིན་པའི་ང་ཚོ་ག་རེ་ཟིང་སྐྱ་བཟོ་འདྲ་དེ་ཆགས་ཡོང་གི་འདུག་བ། ཚོན་མདོག་གཞན་དང་གཞན་སྤྲས་སོང་ཚོན་མདོག་དེ་རང་བཞིན་མ་བདེ་བ་ཞིག་འགྱུར་འགྲོ་གི་འདུག་བ། འོ་ད་གསེར་དེ་དེ་འདྲ་འགྱུར་འགྲོ་གི་ཡོད་རེད་ཟེར་དུས་ཙ་ནས་དེ་འདྲ་རྩ་བ་ཉིད་ནས་འགྱུར་གི་མི་འདུག་ཟེར། བསྲེགས་བཅད་བརྡར་ག་རེ་བྱས་པ་ན་གསེར་གྱི་ཁ་དོག་དེ་རང་འཇགས་གནས་འདུག་གི་འདུག་འོ་དཔེ་འདི་ནང་བཞིན་གྱི་ད་འདི་འདྲ་ཚིགས་བཅད་འདི་ནང་ལོགས་ལ་གསེར་ས་ལེ་བཀྲམ་འདི་ཨ་ནི་དཔེ་དེ་རེད། དེ་གི་དོན་འདི་ཨ་ནི་ག་རེ་རེད་ཞུ་དུས་ཙ་ནས་ཨ་ནི་ག་རེ་ཟེར་ན་སྐྱེས་བུ་དམ་པ་དེ་རེད། ད་གསེར་གྱི་ཨ་ནི་རང་བཞིན་ཁ་དོག་དེ་ཨ་ནི་ག་རེ་བྱས་པ་ཡིན་ན་བསྲེག་བཅད་བརྡར་བྱས་པ་ཡིན་ན་ད་གསེར་གྱི་ཁ་དོག་དེ་ཉམས་མི་འགྲོ་བ་དེ་དཔེ་དེ་རེད། ཨ་ནི་དེ་གི་དོན་དེ་ག་རེ་རེད་ཟེར་ན་སྐྱེས་བུ་དམ་པའི་རང་བཞིན་བཟང་པོ་དེ་རེད། འོ་ད་དབང་དང་གོ་གནས་ད་ག་ནང་བཞིན་གྱི་གཏམ་སྙན་གྲགས་ཆགས་སྡང་དེ་འདྲས་ཀྱི་དཔེ་གནས་སྟངས་ག་འདྲ་ཅིག་གི་འོག་ལ་མ་ཕྱིན་པ་ཞིག་ནི་ཨ་ནི་དཔེ་ཐ་ན་སྲོག་ལ་བབ་ཀྱི་ཐུག་ན་ད་ཨ་ནི་འགྱུར་བ་མེད་པའི་གི་རང་བཞིན་བཟང་པོ་ལ་གནས་ཐུབ་པ་དེ་ད་སྐྱེས་བུ་དམ་པའི་གི་ཨ་ནི་ག་རེ་ད་དེ་ཁྱད་ཆོས་དེ་རེད། དེ་འདྲ་སོང་ཙང་འཇམ་མགོན་ས་སྐྱ་པཎྜི་ཏ་གིས་ང་རང་ཚོ་ལ་ཚིགས་བཅད་འདིའི་ནང་ལོགས་ལ་ཨ་ནི་བཀའ་སློབ་ལམ་སྟོན་ཕེབས་ཡས་དེ་ལ་ག་རེ་ཕེབས་ཀྱི་འདུག་ཟེར་དུས་ཙ་ནི་ང་རང་ཚོ་གི་ཨ་ནི་ད་དཔེ་དེ་མི་གཞན་དེ་ཚོས་ཀྱིས་ཨ་ནི་ང་རང་ཚོ་གལ་སྲིད་ནི་རྒན་གཞོན་སུ་འདྲ་ཞིག་ཡིན་སོང་ན་རེད་རོ། ཨ་ནི་དཔེ་དེ་སྲོག་ལ་ཐུག་ཡས་ཟེར་དེ་ད་ཕར་བཞག་ཤོག་ཟེར་རོ། དཔེ་དེ་རྒྱུན་ལྡན་ནས་ང་ཚོས་ཀྱི་དཔེ་དེ་གནས་ཚུལ་ལྟར་སྣང་བ་བཟོ་འདྲ་དེ་འདྲའི་གནས་ཚུལ་ཆུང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 ་དེ་འདྲའི་གི་དཔེ་དེ་ཡ་གི་དོན་ལ་ཡིན་ནའང་ད་སོ་སོ་གི་དཔེ་དེ་རང་བཞིན་བཟང་པོ་དེ་བློས་བཏང་སོང་ནས་ཨ་ནི་ད་དཔེ་དོན་དུ་གྲུབ་ཡས་ལ་ཨ་ནི་ག་རེ་བྱ་བ་དེ་མ་འོས་པ་དང་མི་འཚམ་པ་ག་རེ་ནང་འཇུག་འགྲོ་གི་འདུག་འོ་ད་དེ་འདྲའི་རིགས་དེ་རྩ་བ་ཉིད་ནས་གནང་མི་རུང་བ་རེད། གནང་མི་ཉན་པ་རེད། དེ་འདྲས་ཀྱི་དཔེ་དེ་ཟེར་ནས་ལས་ཀ་དེ་ཚོ་རིགས་དེ་ཨ་ནི་དཔེ་དེ་བྱེད་ཡས་དེ་ག་བ་ག་བ་བསམ་བློ་ཡང་འཁོར་མི་དགོས་པ་ཞིག་གང་ཐུབ་ཐུབ་ཅིག་གནས་སྟངས་ག་འདྲ་ཅིག་བྱུང་ཡིན་ནའང་སོ་སོའི་གི་རང་བཞིན་བཟང་པོ་དེ་ལ་གནས་ཐུབ་པའི་ལ་འབད་བརྩོན་བྱེད་དགོས་རེད་ཟེར་ཏེ། འོ་ད་ང་ཚོ་ཚིགས་བཅད་འདིའི་ནང་ལ་འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གིས་ད་ང་རང་ཚོ་ལ་ཨ་ནི་བསླབ་བྱ་འོ་ད་དེ་འདྲས་ཅིག་གསུང་གི་འདུག་ཟེར་ནས་རྣམ་པ་ཚོ་ལ་འདུག་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་།